ཁུག་རྟ། ལུས་ལ་འཇམ་ཞིང་མཉེན་ལ། གནག་ཅིང་སྣུམ་པའི་སྒྲོ་སྤུས་བརྒྱན་པ་དང་། ལྡེམ་ཞིང་མྱུར་ལ་ཡང་ཟོར་ལྡན་པའི་གཤོག་ཟུང་མངའ་བ། བྱེམ་ལྕེ་ལྟ་བུའི་མཇུག་སྒྲོ་བཅས་ནི་གྲུང་ཤ་དོད་ཅིང་བདེ་ལྕག་འཁྱུག་པ་དང་། ཁུག་རྟ་ཆུང་ཆུང་སྙིང་རྗེ་པོ་དེའི་གཟུགས་ཉམས་ཡིན། དཔྱིད་ཀར། སྦྲང་ཆར་སིམ་སིམ་ཐེངས་འགའ་བབས་རྗེས། དྲོ་ཞིང་འཇམ་པའི་རླུང་བུ་ལྡང་ནས། སྔོ་ལྗང་གི་ལོ་འདབ་གྲོལ་མ་ཐག་པའི་ཤིང་སྡོང་གི་ཡལ་ག་ཕྲ་ཞིང་མཉེན་པ་དག་དལ་གྱིས་གཡོ་བར་བྱེད། སྔོ་མདངས་འཕྲོ་བའི་རྩྭ་ལྗང་དང་། གཡུ་མདངས་རྒྱས་པའི་ལོ་མ། ཚོན་མདངས་རྣམ་པར་བཀྲ་བའི་མེ་ཏོག་བཅས་ནི། ཚོང་འདུས་སུ་མི་ཚོགས་འདུ་འཛོམས་བྱེད་པ་བཞིན་རྣམ་པར་རྒྱས་ཤིང་ལྷུག་པར་བཞད་དེ། ལྟ་བས་ཆོག་མི་ཤེས་པའི་དཔྱིད་ཀྱི་དཔལ་དུ་ཤར། དུས་འདི། ཡིད་དུ་འོང་ཞིང་སྤྱང་གྲུང་ལྡན་པའི་ཁུག་རྟ་ཆུང་ཆུང་ལྷོ་ཕྱོགས་ནས་འཕུར་ཡོང་བས། དཔྱིད་ཀྱི་དཔལ་ཡོན་ལ་སྐྱེ་སྟོབས་གསར་པ་ཞིག་སྦྱིན། དཔྱིད་རླུང་དལ་བུར་ལྡང་བའི་ཀློང་དང་། ཉི་འོད་རབ་ཏུ་འཚེར་བའི་དབྱིངས་སུ། མཇུག་སྒྲོ་བྱེམ་ལྕེ་ལྟ་བུའི་ཁུག་རྟ་དེ་དག་མདའ་འཕངས་པ་ལྟར་ཟུར་གྱིས་འཕུར་ནས། སྙན་འཇེབས་ལྡན་པའི་གླུ་སྒྲ་སྒྲོག་བཞིན། འགའ་རེ་འདི་ཕྱོགས་ཀྱི་ཞིང་ཁ་ནས་ཡུད་ཙམ་ལ་ཕར་ཕྱོགས་ཀྱི་ཤིང་སྡོང་གི་ཐོག་ཏུ་འཕུར་བ་དང་། འགའ་རེ་འཇམ་ཞིང་ལྷིང་བའི་ཆུ་ངོས་ནས་འཕྲེད་དུ་འཕུར་ཞིང་། མཚམས་རེ་གཤོག་རྩེ་ཆུ་ངོས་ལ་བརྡབས་ནས་ཆུ་རིས་ཨ་ལོང་ཞིག་ཏུ་སྨྱོ་བར་བྱེད། གཡའ་དག་པའི་བར་སྣང་དུ་གློག་སྐུད་ཕྲ་མོས་གློག་ཤིང་སོ་སོའི་བར་མཚམས་སྦྲེལ་ཡོད་ཅིང་། དེ་ནི་རོལ་མོའི་རྔ་ཐིག་དབྱངས་རྟགས་དང་གཉིས་སུ་མ་མཆིས། ཁུག་རྟ་འགའ་འཕུར་ནས་ཐང་ཆད་དེ་གློག་སྐུད་ཐོག་ཏུ་བབས་ནས། གློག་སྐུད་ཐོག་བབས་པའི་ཁུག་རྟ་དེ་དག་རོལ་མོའི་དབྱངས་རྟར་གྱུར་ནས། དཔྱིད་ཀའི་དཔལ་ཡོན་ལ་བསྔགས་པའི་སྙན་འཇེབས་ཡིད་དབང་འཕྲོག་པའི་རོལ་དབྱངས་ཤིག་རྩོམ་བཞིན་པ་དང་ཀུན་ནས་མཚུངས་སོ། 抖音。